བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་མི་མང་གིས་སོག་ཡུལ་གྱི་རྒྱལ་པོ་ཇིང་གིས་ཁཱན་གྱི་སྙིང་སྟོབས་མི་ཉམས་རྒྱུན་འཛིན་བྱེད་དགོས་པ་བཀའ་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་22ཉིན་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏུར་ན་ཡོད་པའི་སོག་ཡུལ་རིག་གཞུང་ལྟེ་གནས་ཁང་དུ་ཀུན་ཁྱབ་འགན་འཁུར་དང་དུས་རབས་21པའི་ནང་ཆོས་ཅེས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་ཅིང་། འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཉིན་གྲངས་བཞིའི་རིང་གི་སོག་ཡུལ་ནང་གི་མང་ཚོགས་ཀྱི་མཛད་འཆར་མཐའ་མ་དེ་ཡིན་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། སོག་ཡུལ་གྱི་རྒྱལ་པོ་ཇིང་གིས་ཁཱན་གྱིས་མདའ་དང་རལ་གྲིས་སོག་ཡུལ་གྱི་ངོ་བོ་འབུར་ཐོན་བཟོས་པའི་སྙིང་སྟོབས་དེ་གཞི་ལ་བཞག་སྟེ། དེང་དུས་སོག་ཡུལ་མི་མང་གིས་ཤེས་ཡོན་སློབ་སྦྱོང་གི་ཐོག་ནས་ཇིང་གིས་ཁཱན་གྱི་སྙིང་སྟོབས་དེ་མི་ཉམས་རྒྱུན་འཛིན་བྱེད་དགོས་ཀྱི་རེད་ཅེས་དང་། དེ་ཡང་གཞོན་ནུ་ཚོས་དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་བྱས་པ་དེའི་སྟེང་ནང་ཆོས་ལ་སློབ་སྦྱོང་བྱས་པ་ཡིན་ན་སོག་པོ་ངོ་མ་ཞིག་ཆགས་ཐུབ་རྒྱུ་དང་། ཕྱི་དངོས་པོའི་ཤེས་བྱ་ཡོན་ཏན་གཅིག་པུས་སོག་པོ་ངོ་མ་ཞིག་ཆགས་ཐུབ་ཀྱི་མ་རེད་ལ། དེ་བཞིན་ཆོས་ལུགས་ཀྱི་དད་པ་རྐྱང་རྐྱང་གིས་སོག་ཡུལ་དེ་དེང་དུས་ཅན་ཞིག་ཏུ་འགྱུར་ཐུབ་ཀྱི་མ་རེད་ཅེས་བཀའ་གནང་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་ནི་དྲག་སྤྱོད་ཀྱི་དུས་རབས་ཤིག་ཆགས་ཡོད་པ་དང་། དུས་རབས་དེའི་ནང་ཕན་ཚུན་གྱི་དཀའ་རྙོག་ཁག་གཙོ་བོ་དྲག་ཐབས་ཀྱི་ཐོག་ནས་སེལ་ཐབས་བྱས་པར་བརྟེན། དུས་རབས་21པའི་ནང་འཕྲད་བཞིན་པའི་དཀའ་རྙོག་མང་ཆེ་བ་དུས་རབས་20འི་ནང་བསགས་པའི་ལས་ཀྱི་འབྲས་བུ་ལྟ་བུ་ཆགས་ཡོད་པ་བཀའ་གནང་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་དེ་ལྟ་བུའི་བསམ་བློ་རྙིང་པ་དེ་དོར་ཏེ་གོ་ལའི་དངོས་ཡོད་གནས་སྟངས་དང་འཚམ་པའི་ལས་དོན་སྤེལ་དགོས་པ་བཀའ་གནང་ཞིང་། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། Now time come, we have to think entire humanity, 7 billion human being. We are part of 7 billion human being. We are social animal. Individual's future, individual's happiness. ད་ཆ་ང་ཚོས་འགྲོ་བ་མི་ཀུན་གྱི་གནས་བབ་ཐོག་བསམ་གཞིག་དགོས་པའི་དུས་ལ་བབ་ཡོད། ང་ཚོ་ནི་འགྲོ་བ་མི་ཐེར་འབུམ་7གྱི་ཆ་ཤས་ཤིག་ཡིན་ལ། སྤྱི་ཚོགས་ཀྱི་དུད་འགྲོ་ཡང་ཡིན། དེར་བརྟེན་མི་སྒེར་སོ་སོའི་མ་འོངས་ཀྱི་མདུན་ལམ་དང་། མི་སྒེར་གྱི་བདེ་སྐྱིད་བཅས་ནི་གཞན་འགྲོ་བ་མི་ཀུན་ལ་རག་ཆེན་པོ་ལུས་ཡོད་པ་རེད། གཞན་གྱི་བདེ་དོན་བསྒྲུབ་རྒྱུ་ནི་དོན་དུ་རང་ཉིད་ཀྱི་བདེ་དོན་སྒྲུབ་པ་ཞིག་ཡིན། དངོས་ཡོད་གནས་ཚུལ་འདིའི་ཐོག་ནས་བལྟས་ན། ང་ང་ང་ཞེས་རང་ཉིད་གཅིག་པུའི་བདེ་དོན་སྒྲུབ་ཐབས་བྱེད་པ་དེ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད། དེར་བརྟེན་དུས་རབས་21པ་འདི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ལྡན་པའི་ཐོག་ནས་སྙིང་རྗེའི་དུས་རབས་ཤིག་བཟོ་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མང་ཚོགས་ཁྲོད་དྲི་བ་ཞུ་མཁན་ཧ་ཅང་མང་པོ་འདུག་ཀྱང་། དུས་ཚོད་ཀྱི་རྐྱེན་པས་མང་པོ་ཞིག་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་བྱུང་མེད་པ་དང་། དགོངས་སྐོར་ཞུ་རྒྱུའི་དྲི་བ་འགོ་འཛུགས་སྐབས་ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པར་བཀའ་དྲིན་ཆེ་ཞུས་ཤིང་། ཁོང་ཚོའི་དྲི་བ་ཁག་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་སློབ་སྦྱོང་བྱ་ཚུལ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཡིན་པ་ལྟར་ང་ཚོ་ཡང་འཕགས་པ་སྤྱན་རས་གཟིགས་སུ་འགྱུར་ཐབས། ཡང་དེའི་ནང་ནས་བུ་མོ་ལོ་ཆུང་ཞིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྟ་བུ་མོ་རང་ཡང་སེམས་བཟང་ཅན་ཞིག་ཆགས་ཐབས་སྐོར་བཀའ་འདྲི་ཞུས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། ངོས་རང་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པར་མ་ཟད། འཕགས་པ་འཇམ་དཔལ་དབྱངས་དང་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཞིག་རེད། ངའི་ཀླད་པ་རྣོ་པོ་དེ་འཕགས་པ་འཇམ་དཔལ་དབྱངས་ཀྱི་བྱིན་རླབས་དང་ངའི་རྒྱུད་ཀྱི་སྙིང་རྗེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ལ་བརྟེན་ནས་བྱུང་བ་ལབ་ཆོག་གི་རེད། དེར་བརྟེན་ཁྱེད་རང་ཡང་རིག་པ་ཡག་པོ་ཆགས་འདོད་འདུག་ན་ཉིན་ལྟར་ཨ་ར་པ་ཙ་འདོན་དགོས་ཀྱི་རེད་ཅེས་བཀའ་གནང་འདུག། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་སྒྱུར་བའི་གྲས་གནའ་བོའི་དངོས་རྫས་རྟོག་ཞིབ་རིག་པའི་སློབ་དཔོན་ཞིག་གིས། ནང་ཆོས་ནི་སོག་པོའི་ཡུལ་གོམས་གཤིས་ལུགས་ཀྱི་ཆ་ཤས་ཤིག་ཡིན་སྟབས། ངེས་པར་གཞོན་སྐྱེས་ཚོས་དེ་ངོས་འཛིན་ཐུབ་པ་དགོས་ཀྱི་རེད་ཅེས་གསུངས་འདུག། ནང་ཆོས་ཀྱི་རིག་གཞུང་ནི་སོག་པོའི་རིག་གཞུང་དང་མི་རིགས་ངོ་བོའི་ཆ་ཤས་ཤིག་ཡིན་སྟབས། སོག་པོའི་གཞོན་སྐྱེས་ཚོས་རིག་གཞུང་འདི་ཤེས་པ་དང་རྒྱུན་འཛིན། དེ་བཞིན་གནས་ཐབས་བཅས་པར་འབད་བརྩོན་བྱེད་དགོས་ཀྱི་རེད། དེ་ལྟར་འབྱུང་འགྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དེ་དག་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་རེད་ཅེས་གསུངས་ཀྱི་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སོག་ཡུལ་རྒྱལ་ཡོངས་སློབ་ཕྲུག་མཐུན་ཚོགས་ནས་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་ཞིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགྱེས་བཞེས་ཐོག་སོག་ཡུལ་མི་མང་གིས་དད་དམ་གཡོ་བ་མེད་པ་དང་བརྩེ་སེམས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ང་ཚོ་བོད་མི་དང་སོག་པོ་ཚོ་ནི་དོན་དངོས་ཚེ་ཕྲུག་ལྟ་བུ་ཡིན་ལ། འདི་ལྟ་བུའི་ཚོར་བ་དེ་ད་དུང་ཡང་ཆེས་གསོན་པོར་གནས་ཡོད་ཅེས་དང་། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། གཙོ་བོ་སོག་པོའི་སྲིད་འཛིན་གྱིས་ཐུགས་ཁུར་ཆེ་བཞེས་གནང་སྟེ་ད་རེས་སོག་ཡུལ་དུ་ཆིབས་བསྒྱུར་བསྐྱངས་གནང་ཐུབ་པར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། སོག་པོའི་སྲིད་འཛིན་ནི་བཟང་ངན་གྱི་ལྟ་གྲུབ་རྩ་འཛིན་གནང་མཁན་ཞིག་ཡིན་པའི་བསྔགས་བརྗོད་ཀྱང་གནང་ཡོད་པ་རེད། དེ་རིང་གི་མང་ཚོགས་ཀྱི་བཀའ་སློབ་སྐབས་སྐྱ་སེར་མི་མང་ཁྲོད་མིག་ཆུ་གཏོང་མཁན་ཡང་མང་པོ་འདུག་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ལས་པའི་ཆེན་པོ་ཞུ་བཞིན་འདུག་ཅིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རེ་ཞིག་སོག་ཡུལ་ནང་གི་མཛད་འཆར་ཁག་ལེགས་གྲུབ་ཟིན་པ་ཡིན་ཅེས་དང་། མ་འོངས་པར་སླར་ཡང་ཆིབས་བསྒྱུར་སྐྱོང་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་སྐབས། མང་ཚོགས་ནས་དགའ་བསུའི་ཐལ་མོ་ཤུགས་ཆེ་བརྡབས་ཏེ། དགའ་སྐྱོ་ཟུང་འབྲེལ་གྱི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་རེད། སང་ཉིན་ཕྱི་ཚེས་23ཉིན་སོག་ཡུལ་ནས་ཉི་ཧོང་དུ་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་ཡིན་འདུག། སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏར་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་སྐལ་ལྡན་བློ་གྲོས་ཡིན།